ཕྱི་ལོ་1951ལོ་ནས་བཟུང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་ནག་གི་བཙན་འོག་ཏུ་བཞག་བཅུག་པའི་ཆིངས་ཡིག་དོན་ཚན་17གྱི་འབྲུ་དོན་ཁག་ལག་བསྟར་དོན་འཁྱོལ་འབྱུང་ཐབས་ཐད་འབད་བརྩོན་ཆེན་པོ་གནང་ཡང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་རྣམ་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་ལ་གསུངས་པ་ལྟར། བོད་ནང་ཡོད་པའི་རྒྱ་ནག་གི་དཔོན་རིགས་ཚོས་ཆིངས་ཡིག་གི་འབྲུ་དོན་ཡོངས་སུ་འགལ་འཛོལ་བྱས་པའི་རྐྱེན་གྱིས། མཐར་བོད་མི་རྣམས་འུ་ཐུག་ཐབས་ཟད་ཀྱི་གནས་སུ་གྱར་ནས། 1959ཕྱི་ཟླ་3པའི་ཚེས་17ཉིན་ལྷ་ས་ནས་བྲོས་བྱོལ་དུ་ཕེབས་དགོས་ཆགས་ཤིང་། མུ་མཐུད་རྒྱ་ནག་གི་དཔོན་རིགས་རྣམས་དང་གྲོས་མོལ་གནང་རྒྱུར་དགོངས་ནས་ཕྱི་ཟླ་3པའི་ཚེས་29ཉིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྷུན་རྩེ་རྫོང་དུ་བོད་ཀྱི་ཁྲིམས་མཐུན་གྱི་གནས་སྐབས་གཞུང་འཛུགས་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། ཕྱི་ཟླ་3པའི་ཚེས་31ཉིན་རྒྱ་གར་ས་ཐོག་ཏུ་ཞབས་སོར་འཁོད་གནང་མཛད་ཅིང་། 1959ཕྱི་ཟླ་4པའི་ཚེས་18ཉིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་བྱང་ཤར་མངའ་སྡེ་ཨ་སམ་ནང་གི་ཏེས་པུར་ས་གནས་སུ། ཞི་བའི་ཆིངས་ཡིག་དོན་ཚན་17ནི་རྒྱ་ནག་གི་བཙན་ཤེད་འོག་འཇོག་དགོས་བྱུང་བ་ཞིག་ཡིན་པ་བཀའ་གནང་བ་དང་། དེ་ནས་ཕྱི་ཟླ་6པའི་ཚེས་20ཉིན་མ་སུ་རིར་རྒྱལ་སྤྱིའི་གསར་འགོད་པ་130ལྷག་འདུ་འཛོམས་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆིངས་ཡིག་དོན་ཚན་17ལ་ངོས་ལེན་མེད་པའི་གསལ་བསྒྲགས་གནང་ཡོད་པ་རེད། བོད་ལ་ཡོད་པའི་རྒྱ་མིའི་སྐུ་ཚབ་ནས། ཐོབ་ཐང་མེད་པའི་དབང་ཤེད་བྱས་སྐོར་སྲིད་ཚབ་གཉིས་ནས་དྲང་བདེན་གྱི་བསམ་འཆར་བརྗོད་པར་བརྟེན་སྲིད་ཚབ་གཉིས་དབང་མེད་ལས་ཁུར་ཕྱིར་འཐེན་མི་བྱེད་ཐུ་མེད་བྱུང་ཞིང་། མ་སུ་རིར་ཐོག་མར་བོད་གཞུང་གསར་འཛུགས་སྐབས་སྲིད་ཚབ་ཀླུ་ཁང་པའམ་སྡེ་དཀར་པ་ཚེ་དབང་རབ་བརྟན་ལགས་དང་བཀའ་ཚབ་གཡུ་ཐོག་བཀྲ་ཤིས་དོན་གྲུབ་ལགས། ཛ་སག་སྤོམ་མདའ་བློ་བཟང་ཡར་འཕེལ་ལགས། མཁན་དྲུང་ངག་དབང་དོན་གྲུབ་ལགས། མཁན་ཆུང་བློ་བཟང་རྒྱལ་མཚན་ལགས། རྩིས་དཔོན་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་ལགས་བཅས་ཀ་བློན་སྦུག་ནས་བཅར་འབྱོར་བྱུང་བའི་གཞུང་ཞབས་རྣམས་ལ་བོད་གཞུང་བསྐྱར་གསོ་འབྲེལ་བའི་སྐོར་བཀའ་བསྡུར་དགོས་པའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་མངགས་གནང་ཞིང་། དེ་ནས་སྲིད་ཚབ་ཀླུ་ཁང་པ་དང་། བཀའ་བློན་ཁྲི་པ་ཟུར་ཁང་དབང་ཆེན་དགེ་ལེགས་ལགས། བཀའ་ཚབ་རྣམ་པ། སྐུ་བཅར་སྤྱི་ཁྱབ་མཁན་པོ་སྐུ་ཡི་གཅེན་པོ་རྒྱ་ལོ་དོན་གྲུབ་ལགས། དྲུང་རྩིས་རྩེ་མཁན་མགྲོན་ཆེན་མོ། གདན་སའི་ཚོགས་འདུས་ངོ་ཡོད་བཅས་ཚོགས་འཛོམས་བཀའ་བསྡུར་ལས་བགོས་གནང་ཞིང་། སྐབས་དེར་བོད་ནང་གི་གནས་སྟངས་རྒྱལ་སྤྱིའི་ཐོག་ཞུ་གཏུག་གནང་རྒྱུ་དང་། བཙན་བྱོལ་དུ་འབྱོར་དང་འབྱོར་བཞིན་པའི་བོད་མི་ཚོའི་བདེ་སྡུག་ལ་གཟིགས་རྟོག་གནང་རྒྱུ་སོགས་ཛ་དྲག་ཧ་ཅང་ཆེ་བའི་དུས་ཚོད་ཅིག་ཡིན་པ་དང་། དེ་ཕྱོགས་སུ་ལོ་གཅིག་ཙམ་བཞུགས་རྗེས་བཞུགས་སྒར་རྡ་རམ་ས་ལར་གནས་སྤོ་ཞུས་ཤིང་། རྡ་རམ་ས་ལ་ནི་འདས་པའི་ལོ་60འི་རིང་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཞུགས་སྒར་དང་། དབུས་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་ཆགས་ཡོད་པ་རེད། ཕྱི་ལོ་1950ཐམ་པའི་ཕྱི་ཟླ་11གི་ཚེས་17ཉིན་དགུང་གྲངས་15ཙམ་ལས་མ་ཕེབས་པའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། རྒྱལ་སྲིད་ཆོས་སྲིད་དེ་བོད་ཀྱི་ཆབ་སྲིད་ཀྱི་ཐུགས་འགན་བཞེས་ཤིང་། བོད་ཀྱི་གཞུང་འཛིན་ལམ་ལུགས་དང་སྤྱི་ཚོགས་ཀྱི་ལམ་ལུགས་ཁག་རྒྱ་ཆེའི་མི་མང་ལ་ཕན་ཐོགས་ལྡན་པ་ཞིག་འབྱུང་ཐབས་ཐད་འགྱུར་བ་གཏོང་གནང་མཛད་རྒྱུར་དགོངས་ཏེ། ལེགས་བཅོས་ཐབས་ཤེས་རིམ་པ་གནང་ཞིང་། མང་པོས་བཀུར་བའམ་མང་གཙོའི་ལམ་ལུགས་ནི་དུས་དང་འཚམ་པའི་རིང་ལུགས་ཤིག་ཡིན་པར་ངོས་འཛིན་གནང་བ་དང་སྦྲགས། བཙན་བྱོལ་དུ་ཕེབས་མ་ཐག་མ་འོངས་པའི་བོད་འདི་མང་གཙོ་ཅན་དུ་འགྱུར་ཐབས་ཐད་ཕྱག་ལས་དབུ་འཛུགས་གནང་ཞིང་། དེ་ཡང་ཕྱི་ལོ་1960ཐམ་པའི་ཕྱི་ཟླ་9པའི་ཚེས་2ཉིན་བོད་མི་སེར་སྐྱ་མི་གྲངས་13ལ་བོད་མི་མང་སྐབས་དང་པོའི་སྤྱི་འཐུས་སུ་ཕྱག་རྟགས་བསྐོ་སྩལ་གནང་བ་དང་སྦྲགས། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྒྲིག་འཛུགས་འདིར་སྔ་རྗེས་ལན་མང་བཅོས་བསྒྱུར་ཕྱིན་ནས། ད་ཆ་ཁྲིམས་བཟོ་ལྷན་ཚོགས་ཀྱི་གནས་བབ་ཆ་ཚང་བ་ཞིག་ཆགས་ཡོད་པ་རེད། མང་གཙོའི་འགྲོ་ལུགས་ནི་ཁྲིམས་ཡིག་ལ་བརྟེན་ནས་འཛིན་སྐྱོང་བྱེད་དགོས་པ་ལས་གང་ཟག་གི་དབང་སྒྱུར་མིན་སྟབས། མ་འོངས་བོད་ཀྱི་མང་གཙོའི་ལམ་ལུགས་ཀྱི་སྒྲོམ་གཞི་ལྟ་བུར། 1963ལོར་རྩ་འཛིན་ཟིན་བྲིས་ཤིག་གཏན་འབེབས་གནང་ཞིང་། དེའི་ནང་དུ་ཅི་སྟེ་དགོས་གལ་བྱུང་ཚེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་དབང་ལ་འཕོ་འགྱུར་གཏོང་འདོད་ཆོག་པ་ཞེས་ཆེད་མངགས་བཀོད་གནང་ཡོད་པ་རེད། དགོངས་པ་འདི་ཡང་གནས་སྐབས་དང་འཚམ་པའི་ཐོག་ནས་འགྱུར་བ་གཏོང་གནང་གིས། རིམ་པས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་མཛད་འགན་ནས་ཡོངས་སུ་བགྲེས་ཡོལ་དུ་ཕེབས་ནས། གཞུང་གི་འགོ་ཁྲིད་མི་མང་རང་ཉིད་ནས་འདེམས་བསྐོ་བྱེད་པའི་ལམ་ལུགས་སྲ་བརྟན་མཛད་ཡོད་པ་རེད། ང་ཚོ་བཙན་བྱོལ་སླེབས་ནས་59ལོར་སླེབས་རེད། ཨེ་ནི་60ཐམ་པའི་ལོ་ནས་དེ་དམངས་གཙོའི་ལས་འགུལ་འགོ་བཙུགས་ཡིན། ཨེ་ནི་ངས་ཆབ་སྲིད་ལས་ཀ་བཞག་པ་རེད། ད་ང་ཚོ་འདི་མི་མང་གི་དམངས་གཙོའི་ལམ་གྱི་ཐོག་ནས་འོས་བསྡུ་བྱེད་བྱས་པའི་ཆབ་སྲིད་འགོ་ཁྲིད། དེའི་གོང་ལ་ཟམ་གདོང་རིན་པོ་ཆེ་ལོ་10རེད་དེ་ན། དེ་ནས་དེའི་གཞུག་གུ་2011ནས་ང་ཚོ་བློ་བཟང་སེང་གེ་ལགས་བྱས་བྱས། ང་ཚོ་དེ་དངོས་གནས་ཅིག་བཙན་བྱོལ་བ་ཉུང་ཤས་ཤིག་རེད་དེ། ང་ཚོ་ཅིག་དངོས་གནས་དྲང་གནས་ཅིག་དཔེར་ན་ཆབ་སྲིད་དེ་དེ་འདྲའི་ཐོག་ནས་བཤད་པ་ཡིན་ནའི་ང་ཚོ་དམངས་གཙོ་དངོས་གནས་ཅིག་ཚད་རོང་ཅིག་ང་ཚོ་བྱེད་བསྡད་ཡོད་རེད་ད། འདི་ང་ཚོ་ད་དཔག་ཚོད་ཀྱིས་ང་རང་ཚོ་དེ་ཁྲིམས་ཞིབ་ཟུར་དུ་ཡོད་བསྡད་པ། ཨེ་ནི་གྲོས་ཚོགས་ཟུར་དུ་ཡོད་བསྡད་པ། ཨེ་དེ་ནས་ད་འཛིན་སྐྱོང་བྱས་རེད་པ། དམངས་གཙོའི་ཀ་བ་གསུམ་ཟེར་ཡ་དེ། ང་ཚོ་ཉུང་ཉུང་ཞིག་མ་གཏོགས་ཡོད་མ་རེད་དེ། ང་ཚོ་དེའི་དེ་ཚགས་ཚུད་པོ་བྱས་བསྡད་ཡོད་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་གཤིས་སུ་ཁ་ཡོད་ལག་ཡོད་ཀྱི་ལས་དོན་སྒྲུབ་པའི་གྲུབ་འབྲས་སྟོན་དགོས་པ་ལས། དེ་སྔའི་ལམ་ལུགས་རྙིང་པ་དང་ཆོ་ལོ། གོ་ས་སོགས་ལ་ཐུགས་མོས་མེད་སྟབས། མ་སུ་རིར་ཕེབས་འཕྲལ་ཆིབས་ཞབས་སུ་ཡོད་པའི། བཀའ་ཤག་གི་ཚོགས་མི་རྣམ་པར་ཛ་སག་སོགས་ཀྱི་གོ་གནས་ཡོད་པ་ཁག་ཕྱིར་བསྡུ་གནང་ཞིང་། བཀའ་བློན་གྱི་ལས་ཁུངས་ཁག་ཟུར་འཛུགས་ཐོག་ཁོང་རྣམ་པའི་གོ་གནས་ཀྱང་ བཀའ་བློན་དུ་བསྒྱུར་གནང་མཛད་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལར་ཐོག་མར་གཞུང་གི་ལས་ཁུངས་ཁག་ཚུགས་པའི་སྐབས། ལས་བྱེད་པ་ཡང་ཧ་ཅང་ཉུང་ཉུང་ལས་མེད་ལ། དེའི་ཁར་དེང་དུས་ཀྱི་ཤེས་ཡོན་ལྡན་པའི་ལས་བྱེད་པ་དེ་བས་ཉུང་བ་ཡིན་པ་རེད། དེ་སྔ་རྒྱ་མིས་བོད་དབང་བསྒྱུར་མ་བྱས་གོང་། བོད་ནས་རྒྱ་གར་དུ་སློབ་སྦྱོང་ཆེད་བསྐྱོད་པའི་བོད་རིགས་སློབ་ཕྲུག་ཁག་ཅིག་ཆེས་དགོས་མཁོ་ཆེ་བའི་དུས་ཚོད་དེར་བོད་གཞུང་གི་ཞབས་ཕྱི་ཞུ་རྒྱུའི་ཆོད་སེམས་བསྐྱེད་ཅིང་། ཁོང་རྣམ་པ་འགའ་ཤས་ནི་ལོ་ངོ་40་ལྷག་གི་རིང་བོད་མིའི་སྒྲིག་འཛུགས་ཀྱི་ནང་ཕྱག་ལས་གནང་ཡོད་པ་རེད། དེའི་ཁོངས་ནས་གཅིག་ནི་སྟག་ལྷ་སྐལ་བཟང་དབྱངས་སྐྱིད་ལགས་ཡིན་ཞིང་། ཁོང་ནི་བཙན་བྱོལ་བོད་གཞུང་གི་བུད་མེད་ལས་བྱེད་དང་པོ་དང་། རིམ་པས་སྐུ་ཚབ་དོན་གཅོད། མཐར་བཀའ་བློན་གྱི་མཛད་ཁུར་སོགས་བཞེས་མྱོང་ཡོད་མཁན་ཞིག་ཡིན་པ་རེད། ང་དེའི་སྐབས་དེ་ད་ལོ་18་ཙམ་རེད། ཞབས་ཞུ་ག་ཅོ་དེ་དམིགས་བསལ་ད་ང་ལྕགས་པར་རྒྱབ་ལས་ཀ་ཨིན་ཇི་ལས་ཀ་བྱེད་དགོས་ཡོད་ཙང་དམིགས་བསལ་ང་མཐུན་འགྱུར་རུ་དེ་ཨ་ནི་ཡང་ད་རྒྱ་ཅོག་དམིགས་བསལ་ཡོད་མ་རེད། དེ་ལས་མདུན་ལ་ཤེལ་སྒོ་བྱས་ད་དཔེར་ན་དུ་བ་ཡིན་ན་ཌེ་སིང་ཊེ་བལ་ཟེར་གོ་འདི་འདྲས་ཅིག་ལ་ཡ་ཨ་ནི་དེ་ག་ས་ལྕགས་པར་དེ་བཞག་བྱས་འདི་གང་དེ་བསྡད་བྱས་འདུག་ས་ལྕགས་པར་རྒྱབ་པ་རེད། ཨ་ནི་ཡང་ལས་བྱེད་ཚོ་ལས་ཤག་ཟེར་ད་དཀོན་པོ་ཞེ་པོ་ཅིག་གཞུང་ཞབས་ད་ཐོག་ཚོ་བཞུགས་ས་ཚོ་གི་ཁང་མིག་རེ་ཁ་ཤས་ད་ལྟ་སྔོན་མ་རྒྱ་གར་ལ་ཞབས་ཕྱི་ཞུ་ས་ད་ཨ་ནི་འདུག་བ་ག་ས་རེ་བ་ཕྱུགས་བཞག་སའི་ཁང་པའི་བཟོ་འདྲ་ཡ་དེ་གཙང་མ་རེ་བཟོས་བྱས་ཨ་ནི་ཤག་འདུག་ནང་དུ་བཞུགས་མ་ཤི་མཐུན་འགྱུར་དམིགས་བསལ་གང་ཡོད་མ་རེད། ཕྱི་ནང་གི་མཐུན་རྐྱེན་ཧ་ཅང་ཞན་པོ་ཡིན་མིན་ལ་མ་ལྟོས་པར། སྐབས་དེ་དུས་ཞབས་ཕྱི་ཞུ་མཁན་རྣམ་པ་ཚོའི་སེམས་ཤུགས་དང་ཆོད་སེམས། ལྷག་བསམ་དང་གདོང་ལེན་གྱི་བསམ་པ་ནི་ཧ་ལས་པའི་བརྟན་པོ་ཡོད་པ་དང་། བོད་མིའི་སྤྱི་ཚོགས་ཁྲོད་བཤད་སྲོལ་ཞིག་ལ། ད་ལྟའི་དབུས་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་གནམ་གྲུའི་ཐོག་འགྲུལ་བཞུད་གནང་ཐུབ་པ་དེ་ནི། དེ་སྔོན་ལོ་རབས་60་དང་70འི་ནང་མཛད་ཁུར་བཞེས་མཁན་བཀའ་བློན་རྣམ་པ་མང་པོ་ཞིག་འགྲུལ་བཞུད་སྐབས། སོ་སོའི་ཉེས་ཕོག་དང་དོ་པོ་སོ་སོ་རང་ཉིད་ཀྱིས་བསྣམས་ནས། སྤྱི་སྤྱོད་རླངས་འཁོར་ཕལ་པའི་ནང་ཕེབས་པའི་བཀའ་དྲིན་ལ་བརྟེན་ནས་བྱུང་བ་ཡིན་པ་བརྗོད་བཞིན་ཡོད་པ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་རྒྱུན་གྲོན་གྱི་ཡོང་ཁུངས་འགའ་ཤས་ཡོད་པ་ནས་གཅིག་ནི་བཙན་བྱོལ་བོད་མི་མང་ཆེ་བས་ཕུལ་བའི་དང་བླངས་དཔྱ་ཁྲལ་དེ་ཡིན་ཞིང་། ལམ་ལུགས་དེ་ནི་1972་ལོར་བོད་མི་སེམས་ཤུགས་ཅན་འགའ་ཤས་ཀྱིས་འཆར་གཞི་བཀོད་པའི་རྗེས། སྐབས་དེ་དུས་ལོ་ལྟར་རྡ་རམ་ས་ལའི་མཛད་གཙོ་རྣམ་པ་དང་ཕྱོགས་མཐའི་བོད་ཀྱི་སྐུ་ཚབ་མི་སྣའི་དབར་ཕན་ཚུན་སྦྱང་བཤད་བགྲོ་གླེང་དང་། གལ་ཆེ་བའི་སྲིད་བྱུས་གཏན་འབེབས་བྱ་ཡུལ་གྱི་ཚོགས་ཆེན་ཏེ། ལོ་འཁོར་ལས་བསྡོམས་ཚོགས་ཆེན་ཞེས་པ་དེའི་ཐོག་མང་མོས་ཀྱི་ཐོག་ནས་ཁྲིམས་མཐུན་གཏན་འབེབས་ཞུས་ཡོད་པ་རེད། ལོ་རབས་70འི་ནང་དཔལ་འབྱོར་ལས་ཁུངས་ཐོག་མར་གསར་འཛུགས་སྐབས་སུ། ཐོག་མའི་མ་རྩའི་སྒོར་72983་དང་པེ་ཤག་79་དང་། ད་ཆ་ཕྱི་ལོ་2018་དང་19འི་སྔོན་རྩིས་ཁྱོན་བསྡོམས་ས་ཡ་2653་ཙམ་ཆགས་ཡོད་པ་རེད། 2019ར་ཡོད་བཞིན་པའི་བོད་མིའི་སྒྲིག་འཛུགས་ནི་ཁྲིམས་ཁང་དང་ཁྲིམས་བཟོ་ལྷན་ཁང་། འཛིན་སྐྱོང་ལྷན་ཁང་བཅས་མང་གཙོའི་ཀ་བ་གསུམ་ལས་གྲུབ་པའི་སྒྲིག་འཛུགས་ནི། ཚད་ལྡན་གྱི་མང་གཙོའི་སྒྲིག་འཛུགས་ཤིག་ཡིན་པ་དང་། དེ་ཡང་འགྲིམ་འགྲུལ་དཀའ་ཚེགས་ཅན་དང་ཀྱག་ཀྱོག་མང་པོ་ཞིག་གི་ཁྲོད་ནས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལམ་སྟོན་མཛད་པའི་གྲུབ་འབྲས་ལས་བྱུང་བ་ཞིག་ཡིན་ལ། ལེགས་བཅོས་དང་ཚོད་ལྟའི་བརྒྱུད་རིམ་མང་དག་ཞིག་ནས་ཐོན་པའི་དཔེ་མཚོན་ཞིག་ཀྱང་ཡིན་པར་ཡོངས་གྲགས་ངོས་འཛིན་བྱེད་བཞིན་ཡོད་པ་རེད། ཕྱི་ལོ་1990་གྲངས་ནང་ཨུ་རུ་སུ་དང་། འབར་ལིན་གྱི་གྱང་གོག་འཐོར་བཤིག་སོང་ཞིང་འཛམ་གླིང་གང་སར་མང་གཙོའི་འཕེལ་རླབས་གསུམ་པ་འཕྱུར་བའི་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་མུ་མཐུད་མདུན་སྐྱོད་གནང་ཞིང་། སྐབས་དེ་དུས་ཀྱི་སྤྱི་འཐུས་སྐབས་10་པ་དང་སྐབས་དེའི་བཀའ་ཤག་ཡོངས་རྫོགས་ལས་རྒྱུན་མ་ཚང་གོང་ནས་ཕྱིར་བསྡུ་གནང་བ་དང་། བཙན་བྱོལ་བོད་མིའི་བཅའ་ཁྲིམས་ཟིན་བྲིས་ཚོགས་ཆུང་ཆེད་འཛུགས་ཀྱིས་ཕྱི་ལོ་1991་ལོར་བཙན་བྱོལ་བོད་མིའི་བཅའ་ཁྲིམས་གཏན་འབེབས་ཐོག་སྤྱི་འཐུས་ཀྱི་གྲངས་འབོར་ཆོལ་ཁ་རེ་ནས་10་རེ་དང་། ནང་པའི་ཆོས་བརྒྱུད་བཞི་དང་གཡུང་དྲུང་བོན་དང་བཅས་པའི་ཆོས་བརྒྱུད་རེ་ནས་སྐུ་ཚབ་གཉིས་རེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐད་བསྐོས་གཅིག་ནས་གསུམ་གང་རུང་། བྱང་ཨ་རི་ཁུལ་ནས་གཅིག་དང་ཡུ་རོབ་ཁུལ་ནས་གཉིས་བཅས་སུ་སྤར་ཆ་གནང་ཡོད་པ་རེད། མི་མང་གི་འོས་འདེམས་བྱས། དེ་ནི་འོས་སུ་ལ་ཐོབ་ན་དེ་ལ་གཏན་འཁེལ་བ་དེ། ད་ངའི་རྗེས་ནས་བྱུང་བ་རེད། བསྒྱུར་བཅོས་ཕྱིན་པའི་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་དང་པོར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་ཕེབས་ཤིང་། ཁོང་གིས་འབྱུང་འགྱུར་ལོ་10་ཡི་ནང་དུ། སྤྱི་འཐུས་གྲོས་ཚོགས་འདི་བཙན་བྱོལ་བོད་མིའི་ཁྲིམས་བཟོ་ལྷན་ཁང་ཚད་ལྡན་ཞིག་ཏུ་བསྒྱུར་རྒྱུར་རླབས་ཆེན་གྱི་མཛད་རྗེས་བཞག་གནང་ཡོད། བཅའ་ཁྲིམས་དགོངས་དོན་གྱི་ད་དམངས་གཙོའི་ལམ་ལུགས་འདི་སྲིད་དོན་ཚོགས་པ་མེད་པའི་མང་གཙོ་རེད། ཡིན་ཙང་། དེ་རིང་ཁ་སང་སྲིད་འཛིན་ལམ་ལུགས་ཡིན་ནའི་སྲིད་དོན་ཚོགས་པ་ཡོད་དགོས་ཀྱི་ཡོད་རེད། གྲོས་ཚོགས་ལམ་ལུགས་ཡིན་ནའི་སྲིད་དོན་ཚོགས་པ་ཡོད་རེད། ཡིན་ནའི་ང་ཚོའི་འདི་སྲིད་དོན་ཚོགས་པ་མེད་པ་ཆགས་ཀྱི་ཡོད་རེད། དེ་ཡིན་ཙང་ཁོ་རང་དམིགས་བསལ་གྱི་ཐུན་མོང་མ་ཡིན་པ་ཅིག་རེད་བསམ་གྱི། མང་གཙོའི་འཕེལ་རིམ་གྱི་བཅོས་བསྒྱུར་ལས་དོན་ནང་འཛིན་སྐྱོང་གི་རང་བཞིན་ཐད་ལ་ཡང་བསྒྱུར་བཅོས་ཆེ་ཁག་མང་དག་ཅིག་མཛད་ཡོད་པ་ནི། ཕྱི་ལོ་2001་ལོར་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་གི་འགོ་ཁྲིད་བཀའ་བློན་ཁྲི་པ་མང་ཚོགས་ཀྱི་འོས་བསྡུའི་ལམ་ནས་འདེམས་བསྐོ་བྱ་རྒྱུ་དང་། ཕྱག་རོགས་བཀའ་བློན་རྣམ་པ་བཀའ་བློན་ཁྲི་པ་དེ་ཡི་མིང་འདོན་གྱིས་གྲོས་ཚོགས་ནས་མང་མོས་བསྐོ་གཞག་བྱ་རྒྱུ་བཅས་སུ་བསྒྱུར་བཅོས་གཏོང་གནང་མཛད་ཡོད་པ་རེད། 2001་ལོ་ནས་བཟུང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་དང་ཆབ་སྲིད་ལས་དོན་ནས་ཆེས་བགྲེས་ཡོལ་གྱི་ཚུལ་དུ་བཞུགས་ཤིང་། སློབ་དཔོན་ཟམ་གདོང་རིན་པོ་ཆེར་མང་ཚོགས་ནས་ཐེངས་གཉིས་བསྟུད་མར་ཚད་མཐོའི་འོས་ཤོག་འཕེན་ཏེ་བཀའ་བློན་ཁྲི་པའི་མཛད་ཁུར་བཞེས་ཤིང་། གཞུང་གི་འཛིན་སྐྱོང་དང་འབྲེལ་བའི་ཁྲིམས་དང་སྒྲིག་གཞི་མང་དག་ཅིག་གསར་གཏོད་གནང་ཡོད་པ་རེད། སྐབས་དེར་མི་མང་གིས་འོས་འདེམས་ཞུས་པའི་བཀའ་བློན་ཁྲི་པ་དང་པོའི་འོས་བསྡུའི་ལས་རིམ་ནང་། འཛིན་སྐྱོང་བཀའ་ཤག་གི་བཀའ་བློན་ཁྲི་པ་ལས་རྒྱུན་རིང་ཤོས་གནང་མཁན་བཀའ་ཟུར་འཇུ་ཆེན་ཐུབ་བསྟན་རྣམ་རྒྱལ་མཆོག་ནས་ཀྱང་ལྷན་ཞུགས་གནང་ཡོད་པ་རེད། ཕྱི་ལོ་1991ལོར་གཏན་འབེབས་ཞུས་པའི་བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་མང་གཙོའི་ཀ་བ་གསུམ་གྱི་ཆ་ལག་ཚང་བ་བཀོད་སྒྲིག་གནང་བའི་ཆ་རྐྱེན་འོག་ཁྲིམས་ལུགས་དབང་འཛིན་གྱི་ཆེས་མཐོའི་ཁྲིམས་ཞིབ་ཁང་གསར་འཛུགས་དང་། དེ་བཞིན་རང་དབང་ལྡན་པའི་ལས་ཁུངས་གསུམ་སྟེ་དབུས་འོས་བསྡུ་ལས་ཁུངས་དང་། ལས་བྱེད་འདེམས་བསྐོ་ལྷན་ཁང་། སྤྱི་ཁྱབ་རྩིས་ཞིབ་ལས་ཁང་གསུམ་བཅོས་སྒྲིག་ཟུར་འཛུགས་གནང་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མིའི་སྒྲིག་འཛུགས་འདི་བཞིན་མང་གཙོ་ཚད་ལྡན་གྱི་ལམ་བུར་བསྐྱོད་རྒྱུ་དང་། དེ་ཡང་དུས་རབས་དང་འཚམས་པ་ཞིག་དགོས་གལ་ཆེ་བ་དགོངས་ཏེ། བོད་མི་མང་གི་སེམས་ལ་ཤོང་དཀའ་བའི་བསྒྱུར་བཅོས་ཆེ་ཤོས་དེ་ཕྱི་ལོ་2011ལོར་གནང་ཞིང་། ལོ་དེའི་ཕྱི་ཟླ་3པའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལོ་རྒྱུས་ཀྱི་ཐོག་གི་ཆབ་སྲིད་སྐུ་དབང་ཡོངས་རྫོགས་མང་ཚོགས་ཀྱིས་འདེམས་པའི་འགོ་ཁྲིད་ལ་རྩིས་སྤྲོད་གནང་རྒྱུའི་གསལ་བསྒྲགས་གནང་ཞིང་། བོད་རྒྱ་ཆེ་མང་ཚོགས་ནས་འདི་ལྟར་མི་ཡོང་བའི་གསོལ་འདེབས་ཤུགས་ཆེ་ཞུས་ཀྱང་། མཐའ་མའི་ཐག་གཅོད་ལ་འགྱུར་བ་གང་ཡང་གཏོང་གནང་མཛད་རྒྱུ་མིན་པ་གསལ་པོར་བཀའ་གནང་ཡོད། རྒྱལ་དབང་སྐུ་ཕྲེང་གཅིག་གིས་ད་དང་དུ་བླངས། དགའ་བཞིན་སྤྲོ་བཞིན་སྤོབས་པའི་ཐོག་ནས་རྒྱལ་དབང་གིས་བོད་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཟེར་ཡ་དེ་བསྡུ་གསོག་བརྒྱབ་ན་ཤིན་ཏུ་འོས་པ་རེད། ཕྱི་ལོ་2011ལོ་དེའི་བཙན་བྱོལ་བོད་མིའི་འོས་བསྡུའི་སྐབས་ཨ་རིའི་ཧར་ཝརཌ་གཙུག་ལག་སློབ་ཆེན་ནས་འབུམ་རམས་པ་ཐོན་པའི་བློ་བཟང་སེང་གེ་ལགས་སུ་བཀའ་བློན་ཁྲི་པར་འདེམས་ཐོན་བྱུང་ཞིང་། ཕྱི་ལོ་2011ཕྱི་ཟླ་8པའི་ཚེས་8ཉིན་རྒྱལ་མཆོག་ལྔ་པ་ཆེན་པོའི་སྐུ་དུས་ནས་དབུ་ཚུགས་པའི་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱིས་བོད་ཀྱི་ཆབ་སྲིད་དབུ་ཁྲིད་གནང་པའི་ལོ་ངོ་369འི་ལོ་རྒྱུས་དེ་མཇུག་སྒྲིལ་གནང་ཡོད་པ་རེད། འདི་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་དང་འཛིན་སྐྱོང་གི་ལས་དོན་ཁག་ནས་ཡོངས་སུ་བགྲེས་ཡོལ་དུ་ཕེབས་པའི་དུས་ཚིགས་སུ་གསལ་བསྒྲགས་གནང་ཡོད་པ་རེད། སྐུ་དབང་མར་གསོལ་སྩལ་གནང་པའི་སྐབས་ལ་བཅའ་ཁྲིམས་བསྐྱར་བཅོས་བྱེད་དུས་སྐབས་ལ་ཡ་ད་ཚང་མ་ལ་དཀའ་ངལ་ཞེ་པོ་བྱུང་བ་རེད། རྒྱལ་བ་རིན་པོ་ཆེ་དང་བོད་མི་མང་ཚོགས་དེ་མགོ་དང་ཉི་མ་མི་འབྲལ་བ་ཅིག་ཡོང་ཡག་གི་དམིགས་ཡུལ་གཞིར་བཟུང་ནས། བཅའ་ཁྲིམས་ཀྱི་ངོས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཆབ་སྲིད་ཀྱི་སྐུ་དབང་ཁྲིམས་ཀྱི་ཐོག་ནས་འབུལ་བཞག་པ་གང་མེད་པ་ཡིན་ན་ཡང་། རང་བཞིན་གནས་བབ་ཀྱི་ཐོག་ནས་ཡོད་པའི་གནས་ཚུལ་དེ་གསལ་པོ་བཟོས་ཡོད་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆབ་སྲིད་ཀྱི་མཛད་འགན་ཁག་ནས་བགྲེས་ཡོལ་དུ་ཕེབས་ཟིན་པའི་རྗེས་ཀྱི་བོད་མིའི་འོས་བསྡུ་དང་པོ་དེ་ཕྱི་ལོ་2016ལོར་གཉེར་ཞིང་། འགྲན་བསྡུར་གཙོ་བོ་སྲིད་སྐྱོང་གི་འོས་མི་བློ་བཟང་སེང་གེ་ལགས་དང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་ལགས་གཉིས་བར་བྱུང་ཞིང་། ཁོང་གཉིས་ལ་རྒྱབ་སྐྱོར་དང་འགལ་ཟླའི་ཤོག་ཁག་གི་མིང་ཐོག་ནས། གཙོ་བོ་སྤྱི་ཚོགས་དྲ་ལམ་ཐོག་ཚིག་མཚོན་འདེབས་རེས་དང་། དམའ་འབེབས་སྐུར་འདེབས་སོགས་ཀྱི་གནས་ཚུལ་ཤུགས་ཆེ་བྱུང་བ་མ་ཟད། སྤྱི་ཚོགས་ཐད་སྲིང་དང་གཅིག་གྱུར་གྱི་ནུས་པ་ཉམས་པའི་གནས་སྟངས་ཉེན་ཁ་ཅན་ཞིག་ཆགས་ཤིང་། མཐར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འོས་བསྡུའི་བརྒྱུད་རིམ་ཐོག་བྱུང་བའི་གནས་སྟངས་ཐད་ལ་ཐུགས་ཕམ་བྱུང་བའི་བཀའ་སློབ་ཕེབས་ཡོད་པ་རེད། ཀློང་གི་རང་བཞིན་ངན་པའི་ཆ་ནས་བཤད་པ་ཡིན་ན། ད་བར་སྐབས་ད་དེ་འོས་བསྡུ་ཆེན་མོའི་ཁ་ཐུག་ལ་ཡ་ཏོག་ཙམ་ཡང་ཅིག་ཡ་རབས་སྤྱོད་བཟང་གི་མཚམས་རོ་ཁོ་ནས་ཏོག་ཙམ་མར་ཅིག་བབས་བསྡད་མཁན་གྱི་བཟོ་དེ་འདྲའི་ཅིག་ད་ཡོང་བསྡད་ཀྱི་འདུག་ལྷག་པར་ཨེ་ནི་ཅིག་རེ་ཟུང་རེ་ཟུང་གི་བྱེད་ལས་ཀྱི་རྐྱེན་པས་ཆོལ་ཁའི་འཐེན་འཁྱེར་གྱི་རྣམ་པར་མི་འདྲའི་ཕྲན་བུ་ཕྲན་བུ་ཐོན་ཡོང་གི། དཔེ་མ་སྲིད་པའི་བློ་ཕམ་བྱུང་། ང་ཚོ་སྤོབས་པ་བྱེད་ཡག་དང་། ང་ཚོ་དངོས་གནས་ཅིག་འཛམ་བུ་གླིང་སྤྱི་ལ་ཡ་མིག་དཔེ་སྟོན་ཐུབ་ཡག་ཅིག་ཡོད་བསྡད་པ་ད་འདི་ཉམས་ལས་སོ་སོས་བཏང་གི་ཡོད། དངོས་གནས་དྲང་གནས་ཀྱི་ཅིག་ཡ་རབས་སྤྱོད་བཟང་། དྲང་བདེན། རྒྱབ་མདུན་ངོ་ལྐོག་མེད་པ། ཕྱི་གསལ་ནང་གསལ། དེ་འདྲ་ཅིག་གིས་ད་ང་ཚོ་སྤོབས་པ་བྱས་ནས་འཛམ་བུ་གླིང་འདི་སྒང་ལ་གདོང་བསྟན་ཐུབ་ཡག་ཅིག་གི་ཆ་རྐྱེན་གཙོ་བོ་དེ་ང་ཚོ་ཡ་རབས་དྲང་བདེན་སྤྱོད་བཟང་ད་འདི་ཆགས་ཡོད་རེད། ད་འདི་ཏོག་ཙམ་མ་ཅིག་མགོ་ནས་བསྟན་པ་མགོ་ནས་ཤི་ཡག་བཟོ་འདྲ་དེ་འདྲའི་ཆགས་ཡོང་དུས་དགའ་རབ་ཅིག་བློ་ཕམ་ཡོང་གི་འདུག་ཁྲིམས་དང་སྒྲིག་གཞི་གཙོ་བཟུང་བྱེད་པའི་གཞུང་ག་འདྲ་ཞིག་ཡིན་ན་ཡང་། སྐབས་རེ་འོས་བསྡུའི་ཆབ་སྲིད་དང་འབྲེལ་ནས་དཀའ་རྙོག་མང་དག་ཞིག་བྱུང་བ་ནི་དངོས་ཡོད་ཀྱི་གནས་སྟངས་ཤིག་ཡིན། འོན་ཀྱང་ཁྲིམས་དང་སྒྲིག་གཞིའི་རྐྱེན་པས་མང་གཙོའི་ལམ་ལུགས་དེ་སྲ་བརྟན་དུ་གནས་ཐུབ་པ་བྱུང་བ་ལྟར། ཁྲིམས་སྒྲིག་གིས་སྐྱོང་བའི་བཙན་བྱོལ་བོད་མིའི་མང་གཙོའི་ལམ་ལུགས་ལ་བརྟེན་པའི་སྒྲིག་འཛུགས་ཀྱི་རང་བཞིན་དེར་འཕོ་འགྱུར་མེད་པར་གནས་བཞིན་ཡོད་ལ། གཞིས་བྱེས་གཉིས་ཀྱི་བོད་མིའི་ཚབ་མཚོན་པའི་ལས་དོན་མུ་མཐུད་སྤེལ་བཞིན་ཡོད་པ་རེད། བཙན་བྱོལ་རྒྱ་མཚོའི་མང་ཚོགས་ནས་གུས་པར་སྲིད་སྐྱོང་གི་ལས་ཡུན་གཉིས་པ་ཞབས་ཕྱི་ཞུ་རྒྱུ་ཡི་གོ་སྐབས་གནང་བར་གུས་བརྩིའི་སྒོ་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུས་པ་དང་ཆབས་ཅིག་རང་ནུས་གང་ལྕོགས་ལྷག་བསམ་རྣམ་དག་གི་སྒོ་ནས་ཞབས་ཞུ་བྱ་རྒྱུ་ཡི་ཁས་ལེན་ཞུ་རྒྱུ་ཡིན་ན། གཞིས་བྱེས་རྒྱ་ཆེ་མང་ཚོགས་ནས་ཀྱང་བོད་རིགས་སྤྱི་བོ་གནམ་བསྟན་ཡོངས་སུ་རྫོགས་པ་ཆོལ་ཁ་དང་ལུང་ཚན་ཆོས་ལུགས་བཅས་ཀྱི་དབྱེ་བ་མེད་པར་ཕུགས་ཀྱི་བསམ་འདུན་གཅིག་གྱུར་ཡིན་པ་དང་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཡིན་པའི་འདུ་ཤེས་བརྟན་པོར་བཟུང་སྟེ་མུ་མཐུད་ རྒྱབ་སྐྱོར་དང་ཕྱར་གྲུ་མཉམ་འདེགས་གནང་བའི་རེ་བ་དང་ཡིད་ཆེས་གཙང་མ་ཞུ་གི་ཡོད། བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་སུ་བློན་ཆེན་ལས་ཁུངས་ཁག་བདུན་ཡོད་པ་ནས། ཆོས་རིག་ལས་ཁུངས་ཀྱིས་ས་དགེ་བཀའ་རྙིང་གཡུང་དྲུང་བོན་དང་བཅས་པའི་རིས་མེད་ཆོས་བརྒྱུད་ཁག་གི་དགོན་སྡེ་262ནང་གྲྭ་བཙུན་39500ཙམ་ལ་གཟིགས་རྟོག་གནང་དང་གནང་བཞིན་ཡོད་པ་དང་། ནང་སྲིད་ནི་གཙོ་བོ་བཙན་བྱོལ་བོད་པའི་སོ་ནམ་གཞིས་ཆགས་ཆེ་ཁག་12དང་ཆུང་ཁག་21། ཁ་ཐོར་གཞིས་ཆགས་ཁག་བཅས་གཞིས་ཆགས་དང་ཁ་ཐོར་གྱི་ཁྱབ་ཁོངས་71ནང་གི་བདེ་སྡུག་ལ་གཟིགས་རྟོག་གནང་བཞིན་ཡོད་ཅིང་། འདས་པའི་ལོ་60འི་ནང་བོད་པའི་གཞིས་ཆགས་ཁག་གི་གནས་བབ་ཧ་ཅང་བཟང་པོ་ཆགས་ཡོད་པ་མ་ཟད། བོད་ཀྱི་རིག་གཞུང་མི་ཉམས་རྒྱུན་འཛིན་གྱི་ལྟེ་གནས་ལྟ་བུར་གྱུར་ཡོད་པ་རེད། འཕྲོད་བསྟེན་ལས་ཁུངས་ནི་ཕྱི་ལོ་1981ལོར་དབུ་འཛུགས་གནང་ཡོད་པ་དང་། བོད་གཞུང་སྨན་རྩིས་ཁང་གི་ཁྱབ་ཁོངས་རྒྱ་གར་མངའ་སྡེ་16ནང་ཡན་ལག་51དང་། བལ་ཡུལ་ནང་དུ་ཡན་ལག་ལྔ། བཞུགས་སྒར་བདེ་ལེགས་སྨན་ཁང་གིས་གཙོས་པའི་ཕྱི་ལུགས་སྨན་ཁང་ཆེ་ཁག་བདུན་དང་། འཕྲོད་བསྟེན་བརྟག་དཔྱད་ཁང་ཆེ་ཆུང་43བར་རྒྱ་སྐྱེད་བྱུང་ཡོད་ཅིང་། བོད་པའི་སྤྱི་ཚོགས་ནང་ཤུགས་ཆེ་ཁྱབ་པའི་གློ་ནད་ཊི་བི་ཁྱབ་གདལ་འགོག་ཐབས་དང་། དུས་ཀྱི་དགོས་མཁོ་དང་འཚམ་པའི་ཐོག་ནས་སྨན་བཅོས་ལྟ་སྐྱོང་གི་ལས་གཞིའི་འོག་ད་ཆ་མི་གྲངས་24000བརྒལ་བར་སྨན་བཅོས་ཀྱི་ཁེ་ཕན་ཐོབ་བཞིན་ཡོད་པ་རེད། ཤེས་རིག་ལས་ཁུངས་ནི་ལྷན་ཁང་ཡོངས་རྫོགས་ཀྱི་ནང་ནས་གལ་ཆེ་ཤོས་དང་། སྔོན་རྩིས་ཀྱི་འགྲོ་གྲོན་དངུལ་མང་ཤོས་གནང་ས་དེ་ཡིན་ཞིང་། བོད་མིའི་བཙན་བྱོལ་བའི་གནས་བབ་འདིའི་ཐོག་ནས་གྲུབ་འབྲས་ཆེ་ཤོས་ཤིག་ནི་བཙན་བྱོལ་སྤྱི་ཚོགས་འདི་བརྒྱ་ཆ་99ཡིག་རྨོངས་སེལ་བ་ཞིག་ཏུ་གྱུར་ཡོད་པ་དེ་ཡིན་ཞིང་། ད་ཆ་ཤེས་རིག་གི་ཁྱབ་ཁོངས་ཁྱོན་བསྡོམས་རྒྱ་བལ་འབྲུག་གསུམ་ནང་དུ་བོད་མིའི་སློབ་གྲྭ་69འི་ནང་སློབ་ཕྲུག་19000ལྷག་ཙམ་ཡོད་པ་རེད། དེ་སྔོན་བཙན་བྱོལ་བོད་གཞུང་ཞེས་འབོད་པའི་སྐབས་སུ་ཡིན་ན་ཡང་རེད། ཕྱིས་སུ་དབུས་བོད་མིའི་སྒྲིག་འཛུགས་ཞེས་གང་འབོད་ཀྱང་། དོན་དུ་རྒྱ་གར་གཞུང་སོགས་རྒྱལ་ཁབ་གང་འདྲ་ཞིག་གིས་ཀྱང་གཞུང་དུ་ངོས་ལེན་བྱེད་ཀྱི་མེད་ཀྱང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་མཐོང་དང་། བོད་ནང་གི་བོད་མིའི་དཀའ་ངལ་གནས་སྟངས་ལ་གཞིགས་ཏེ། བོད་མིའི་དཀའ་ངལ་ཕྱི་རྒྱལ་གཞུང་དང་གྲོས་ཚོགས་བཅས་ལ་ཞུ་གཏུག་དང་བོད་མིར་རྒྱབ་སྐྱོར་འཚོལ་བའི་ཆེད། ཕྱི་འབྲེལ་དང་དྲིལ་བསྒྲགས་ལས་ཁུངས་འོག་ཨ་མི་རི་ཀ་དང་དབྱིན་ལན། ཉི་ཧོང་དང་སུའུ་ཙི་ལན། བྷ་ར་སིལ་སི་དང་ལྷོ་ཨ་ཧྥི་རི་ཀ། ར་ཤི་ཡ་དང་ཐེ་ཝན་སོགས་ཁྱོན་ཡུལ་གྲུ་12ནང་སྐུ་ཚབ་དོན་གཅོད་བཙུགས་གནང་ཐུབ་ཡོད་ལ། མིང་གི་ཐོག་ནས་གཞུང་ཚབ་ལས་ཁུངས་ཀྱི་ངོས་འཛིན་མེད་ན་ཡང་། དོན་གྱི་ཐོག་ནས་གཞུང་ཚབ་ལས་ཁུངས་དང་མཚུངས་པའི་ལས་དོན་སྤེལ་བཞིན་ཡོད་པ་རེད། ལོ་རབས་80དང་90འི་ནང་བསྩལ་བའི་བཀའ་སློབ་ཁག་ལས། བོད་མིའི་སྒྲིག་འཛུགས་དེ་གནས་དགོས་རྒྱུ་ནི་བོད་ཕྱི་ནང་གཉིས་ཀའི་བོད་མི་ཚོའི་ཆེད་ཧ་ཅང་གལ་ཆེན་པོ་ཡིན་པ་དང་། དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞལ་བཞུགས་པའི་སྐབས་སྲ་བརྟན་བཟོ་དགོས་པ་ནི་ཆེས་གནད་འགག་ཞིག་ཏུ་ངོས་འཛིན་གནང་ཡོད་ལ། རྡ་རམ་ས་ལར་ཡོད་པའི་དབུས་བོད་མིའི་སྒྲིག་འཛུགས་འདི་ནི་བོད་མིའི་གཅིག་གྱུར་གྱི་མཚོན་རྟགས་ཤིག་ཏུ་ངོས་འཛིན་བྱེད་ཡུལ་དུ་གྱུར་ཡོད། རྒྱ་ནག་གཞུང་གིས་བོད་མིའི་སྒྲིག་འཛུགས་འདི་ནི་ཁ་བྲལ་རིང་ལུགས་པ་ཡིན་པར་བརྗོད་བཞིན་ཡོད་ཀྱང་། འཛམ་གླིང་ནང་གི་གཞུང་དང་གྲོས་ཚོགས། དེ་བཞིན་གཞུང་འབྲེལ་མ་ཡིན་པའི་སྒྲིག་འཛུགས་ཁག་གིས། མང་གཙོའི་འགྲོ་ལུགས་དང་མཐུན་པའི་དབུས་བོད་མིའི་སྒྲིག་འཛུགས་འདི་ནི་བོད་མིའི་མགྲིན་ཚབ་པ་ངོ་མ་ཡིན་པར་ངོས་འཛིན་བྱེད་བཞིན་ཡོད་པ་རེད། དེ་བཞིན་རྒྱ་བལ་འབྲུག་གསུམ་གཙོ་བོར་གྱུར་པའི་འཛམ་གླིང་ཡུལ་གྲུ་གང་སར་གནས་པའི་བོད་མི་ཚོས། སོ་སོའི་གནས་ཡུལ་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་བརྒྱུད་རྡ་རམ་ས་ལར་ཡོད་པའི་དབུས་བོད་མིའི་སྒྲིག་འཛུགས་ལ་འབྲེལ་མཐུད་བྱེད་བཞིན་ཡོད་ཅིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལོ་60འི་སྔོན་གྱི་དགོངས་གཞི་ལྟར། བོད་རྒྱ་ཆེའི་མང་ཚོགས་ཀྱིས་རྡ་རམ་ས་ལའི་སྒྲིག་འཛུགས་འདི་ནི་ང་ཚོའི་སྒྲིག་འཛུགས་ཤིག་ཡིན་བསམ་པའི་མི་མང་གི་གཞུང་ཞིག་ཡིན་པའི་འདུ་ཤེས་དང་། དེ་འདྲའི་བསམ་བློ་ལྡན་པ་དེ་ནི་གནད་དོན་དབྱེ་ཞིབ་པ་མང་པོས་སྒྲིག་འཛུགས་མུ་མཐུད་གནས་རྒྱུའི་མཚོན་རྟགས་གལ་ཆེན་ཞིག་ཏུ་ངོས་འཛིན་བྱེད་བཞིན་ཡོད་པ་རེད། བོར་གྱི་བ་ནི་ངས་བསྒྱུར་བཅོས་བཏང་པ་དེ་ཡིན་ཏེ། དགོས་པ་རྒྱུ་མཚན་ཡོད་པ་ཅིག་དང་དུས་ཚོད་ཏག་ཏག་རན་པ་ཅིག་དེ་ལོ་མང་པོའི་གོང་ནས་ལོ་50 60འི་རིང་གི་བསམ་བློ་ཡོད་བསྡད་པ་ཅིག་ད་ལྟ་ལག་ལེན་བསྟར་བ་རེད། ཚུར་དེ་དགའ་ལྡན་ཕོ་བྲང་རང་ཆ་བཞག་པ་ཡིན་ན་དགའ་ལྡན་ཕོ་བྲང་གི་གནས་སྟངས་དེ་བརྟན་པོར་ཕྱིན་པ་རེད། རྒྱལ་དབང་སྐུ་ཕྲེང་རིམ་བྱོན་ཡོང་ཡག་བརྟན་པོར་ཕྱིན་པ་རེད། ས་དེ་འདྲ་ཡིན་དུས་ཁྱེད་རང་ཚང་མ་བློ་བདེ་པོ་ཅིག་ཞོག་རོགས་གནང་། ད་ག་ཡིན། བཀྲ་ཤིས་བདེ་ལེགས།